བཀྲ་ཤིས་བདེ་ལེགས། ད་ནི་ད་ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་བཤད་པའི་སྐབས་འདི་ལ་ཧ་གོ་དགོས་པ་གཙོ་བོ་གཅིག་ག་རེ་རེད་ལབ་ན། ད་ང་ཚོ་ཚུལ་ཁྲིམས་ལབ་ན་སྤྱིར་བཏང་ཨ་ནི་ཕྱི་རོལ་བ་དང་ནང་པ་ཚང་མ་ལ་ཡོད་པ་དེ་འདྲ་ཅིག་རེད། ད་ཡིན་ན་ཡང་ང་ཚོ་བསླབ་པ་གསུམ། བསླབ་པ་གསུམ་གྱི་ཨ་ནི་ནང་ཚན་དུ་གྱུར་པའི་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ང་ཚོ་ནང་པ་གི་ཐུན་མོང་མ་ཡིན་པ་རེད། ནང་པ་གི་ཐུན་མོང་མ་ཡིན་པ། ཨ་ནི་དེ་ལ་ཨ་ནི་ལྷག་པ་ཟེར་ཡ་ཅིག་སྦྱར་འདུག་བ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ལབ་ཡ་དེ་གི་ཨ་ནི་ཕྱི་རོལ་པའི་ཚུལ་ཁྲིམས་ལས་ལྷག་པ་དེ་བསྟན་གྱི་ཡོད་པ་རེད། ཨ་ནི་ཕྱི་རོལ་པའི་ཚུལ་ཁྲིམས་ལས་ལྷག་ཚུལ་འདྲ་བོ་དེ་ག་རེ་རེད་ལབ་ན། ཨ་ནི་སྐྱབས་འགྲོ་བའི་སེམས་པ། སྐྱབས་འགྲོ། སྐྱབས་འགྲོ་ལབ་དེ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པར་ཡིད་ཆེས་པའི་དད་པ། འོ་དེ་འདྲ་ཅིག་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད་བ། འོ་དེ་འདྲ་གི་སྐྱབས་འགྲོ་ཅིག་གི་རྨང་གཞི་བྱས་ནས་བྱུང་བའི་ཚུལ་ཁྲིམས་དེ་ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། སོ་སོར་ཐར་པའི་ཚུལ་ཁྲིམས་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། ཁོ་རང་གི་ཐོབ་བྱ་མཐར་ཐུག་དེ་ཨ་ནི་དགྲ་བཅོམ་པའི་གོ་འཕང་དེ་ཡིན་པ་རེད། ཨ་ནི་བྱང་སེམས་དང་གསང་སྔགས་དེ་འདྲའི་གི་ཚུལ་ཁྲིམས་འདྲ་བོ་ཅིག་ཡིན་པ་ཡིན་ན་ཐོབ་བྱ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་དེ་ཡིན་པ་རེད། ཡིན་ཙང་ང་ཚོ་བསླབ་པ་གསུམ་གྱི་ཨ་ནི་ནང་ཚན་དུ་གྱུར་པའི་ཚུལ་ཁྲིམས་དེ་ལ་ཨ་ནི་སོ་སོར་ཐར་པའི་བསླབ་པ། བྱང་སེམས་ཀྱི་བསླབ་པ། གསང་སྔགས་ཀྱི་ཨ་ནི་དམ་ཚིག་ཟེར་ནས་ཨ་ནི་དེ་འདྲ་རིགས་གསུམ་ཡོད་ཀྱི་ཡོད་པ་རེད། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཨ་ནི་བྱུང་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ཚུལ་ཁྲིམས་ལ་ཨ་ནི་རིགས་གསུམ། རིགས་གསུམ་དེ་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ། སྡོམ་པའི་ཚུལ་ཁྲིམས་ལ། འོ་དེ་འདྲ་གི་གསུམ་ཡོད་པ་རེད། དེའི་ནང་ལོགས་ནས་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་ཡ་དེའི་ནང་ལོགས་ལ་ང་རང་ཚོ་རྣམ་དཀར་གྱི་དགེ་བ་བྱས་པ་ཚང་མ་དེ་དེའི་ནང་ལོགས་བསྡུ་གི་ཡོད་རེད། སྟོང་ཉིད་སྒོམ་ན་རེད། མི་རྟག་པ་སྒོམ་ན་རེད། དགེ་བའི་བཤེས་གཉེན་བསྟེན་ན་རེད། སྦྱིན་པ་བཏང་ན། བཟོད་པ་སྒོམ་ན། སྟོང་པ་ཉིད་སྒོམ་ན། ག་རེ་འདྲ་ཟེར་བྱས་ན། རྣམ་དཀར་དགེ་བའི་ཕྱོགས་ཀྱི་བྱ་བ་ཚང་མ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་བ་དེའི་ནང་ལ་བསྡུ་གི་ཡོད་པ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་ཡ་དེ་གིས་ཨ་ནི་སྦྱིན་པ་བཏང་བ་དང་། ཨ་ནི་གཞན་ལ་རོགས་པ་བྱེད་པ། གཞན་ལ་རོགས་པ་བྱེད་པ། འགྲོ་བ་གཞན་གྱི་དོན་བྱེད་པ། འོ་དེ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སྡོམ་པའི་ཚུལ་ཁྲིམས་ལབ་ཡ་དེ་སོ་སོ་ཐར་པ་རིགས་བདུན། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ། ཨ་ནི་གསང་སྔགས་ཀྱི་དམ་ཚིག་འོ་དེ་ཚོ་ཨ་ནི་སྡོམ་པའི་བསླབ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་དང་རྒྱུད་ནས་བསྟན་པའི་ལུས་ངག་ཡིད་གསུམ་ཨ་ནི་འདུལ་བར་བྱེད་པའི་ཨ་ནི་ཁྲིམས་ཀྱི་རྣམ་གྲངས་ཨ་ནི་མང་པོ་ཅིག་ཡོད་པ་དེ་དེ་བཞིན་དུ་ཨ་ནི་སྲུང་བ་དེ་ཨ་ནི་སྡོམ་པའི་ཚུལ་ཁྲིམས། འོ་དེ་འདྲ་གསུང་གི་ཡོད་པ་རེད། ཡིན་ཙང་དེའི་ཚིག་གསུམ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སྡོམ་པའི་ཚུལ་ཁྲིམས། འོ་དེ་གསུམ་དེ་ཨ་ནི་སྐབས་འདི་ལ་ཨ་ནི་ཧ་གོ་བ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་ད་ནང་དོན་མདོར་བསྡུས་ཅིག་བཤད་པ་ཡིན་ན་ད་ཕལ་ཆེར་དེ་འདྲ་ཅིག་རེད། འོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།